ཕ་རན་སིའི་ལས་འགུལ་བ་ཚོ་བཀའ་དྲིན་ཆེ། 2008ལོར་བོད་ནང་དུ་དགྲ་བོར་ངོ་རྒོལ་བྱུང་བ་དང་། སྐབས་དེ་དུས་བོད་པ་ཚོས་རྒྱ་མིའི་ཉེན་རྟོག་པའི་རླངས་འཁོར་མེར་སྲེག་གཏོང་བ་མཐོང་དུས། བོད་མི་རིགས་འདི་ད་དུང་ཡང་གསོན་ཤུགས་མ་ཉམས་པར་གནས་པའི་ཡིད་ཆེས་དང་སྤོབས་པ་ཞིག་སླེབས་བྱུང་། དེ་ནས་རིམ་བཞིན་བོད་ཕྱི་ནང་གཉིས་ནས་བོད་མི་200མ་ཟིན་ཙམ་གྱིས་དགྲ་བོར་ངོ་རྒོལ་བྱས། རང་ལུས་མཆོད་མེ་འབར་བ་མཐོང་དུས། མི་རིགས་འདིའི་སྙིང་སྟོབས་འཛམ་གླིང་འདིའི་ནང་གི་ཕུལ་བྱུང་ཞིག་ཡིན་པ་མཐོང་བྱུང་། དེའི་རྗེས་ཀྱི་མི་ལོ་14འི་རྗེས་ཀྱི་ད་ལོ། ཕ་རན་སི་ནས་མགོ་ནག་བོད་པ་སྟོང་ཕྲག་མང་པོ་འདི་ལྟ་བུའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བ་མཐོང་དུས། བོད་མི་རིགས་འདི་སའི་གོ་ལའི་སྟེང་དུ་འཚོ་བཞིན་པར་མ་ཟད། མི་རིགས་ཀྱི་འདུ་ཤེས་དང་རྒྱལ་གཅེས་ཀྱི་བསམ་བློ། ལ་རྒྱའི་སྤོབས་པ། འཆམ་མཐུན་གྱི་དམ་ཚིག་ཆིག་སྒྲིལ་གྱི་ནུས་པ། མ་འོངས་པའི་མདུན་ལམ་ཐོག་སྐྱིད་ལ་ཁའི་རྩྭ་ལ་མཉམ་ཟ་དང་། སྡུག་སྔོན་མོ་ཆུ་ལ་མཉམ་འཐུང་གནང་བཞིན་བཞུགས་ཡོད་པ་མཐོང་བྱུང་བས། རིགས་ཞེན་རྡོ་རྗེའི་བྲག་རི་བཞིན་གཡོ་བ་མེད་ལ། རྒྱལ་གཅེས་ཀྱི་སྙིང་སྟོབས་རྡུལ་ཕྲན་མཚོན་ཆ་ལས་ལྷག་པ་ཡོད་པ་མཐོང་བྱུང་། ལ་རྒྱའི་སྤོབས་པའི་མགོ་བོ་དགྲ་ལ་མི་སྒུར་ཞིང་། འཆམ་མཐུན་གྱི་ལག་ཟུང་དམ་པོ་འཆང་བ་མཐོང་བྱུང་། ཆིག་སྒྲིལ་གྱི་ནུས་པ་མཚོན་ཆ་ལས་ལྷག་ཅིང་། མ་འོངས་པའི་ལམ་བུ་འོད་སྟོང་ཅན་ཡིན་པ་རྟོགས་བྱུང་། ཐུགས་རྗེ་ཆེ། གསར་བརྗེ་ཞི་རྒོལ་ཆེན་མོ། ཐུགས་རྗེ་ཆེ། རང་ལུས་མཆོད་མེ་ཕུལ་མཁན་ཚོ། ཐུགས་རྗེ་ཆེ། ཕ་རན་སིའི་ལས་འགུལ་བ། ཐུགས་རྗེ་ཆེ། དེ་དག་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་ཚོ། ང་ཚོའི་མི་རིགས་འདི་ལ་སུམ་གཉིས་ས་ལ་མངའ་དབང་བསྒྱུར་བའི་བཙན་པོ་ཟུངས་ཁྲག་འཁྱིལ་ཡོད་ལ། ང་ཚོའི་མི་རིགས་འདི་ལ་ཐུན་མོང་མ་ཡིན་པའི་མི་གཤིས་ཤིག་ཡོད། ང་ཚོའི་མི་རིགས་འདི་ལ་ཞི་དྲག་གཉིས་ཀྱི་དཔའ་སྤོབས་ཡོད་ལ། ང་ཚོའི་མི་རིགས་འདི་ལ་ཡིན་མིན་དཔྱད་པའི་བསམ་བློ་ཡོད་པས། དགྲ་བོ་གཡོ་ཇུས་ཇི་ལྟར་མང་ཞིང་། གདུག་རྩུབ་ལ་རྫོགས་མཐའ་མེད་ཀྱང་ད་དུང་སོང་ཡོད། ང་ཚོའི་མི་རིགས་འདིའི་ནང་དུ་བོད་ཀྱི་གཏམ་དཔེར། རྣམ་སྲས་རྟ་པ་བརྒྱད་ལ་ཞབས་འདྲེན་རྐང་ཐང་གཅིག་ཟེར་བ་བཞིན། དགྲ་དགའ་གཉེན་སྡུག་དང་། སྒེར་ནད་ཁོག་ཏུ་རུམ་ནས་སྤྱི་པའི་བྱ་གཞག་ནུས་མེད་བཟོ་ཨེ་ཐུབ་ལྟ་མཁན་གྱི་རྒྱ་དམར་གྱི་རྒྱུག་ཁྱི་འགའ་ཞིག་ཡོད། ཁོ་ཚོའི་ཁ་ལ་བྱང་ཆུབ་སེམས་མཆོག་ཡོད་ཀྱང་། ཁོ་ཚོའི་ལག་གིས་ལས་རྒྱུ་འབྲས་ཁྱད་གསོད་གཏོང་གི་ཡོད། ཁོ་ཚོའི་ཁ་ལ་ཅི་གསུང་བཀའ་སྒྲུབ་ཀྱི་ལག་ཆ་ཡོད་ཀྱང་། ཁོ་ཚོའི་ལག་གིས་བཀའ་དང་འགལ་བའི་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་བྱེད་ཀྱི་ཡོད། ཁོ་ཚོ་སྒེར་གྱི་རང་དོན་ལ་ཐུག་ན་ཡོད་ཚད་བློས་གཏོང་བྱེད་ཀྱི་ཡོད་ལ། ཁོ་ཚོ་སྒེར་གྱི་ཆེད་དུ་ཅི་ཡང་བྱེད་ཕོད་ཀྱི་ཡོད། ཁོ་ཚོ་སྒེར་ལ་ཐུག་ན་མི་རིགས་ཕར་བཞག་ཕ་མ་སྤུན་མཆེད་ཚོ་ཡང་ནག་ཁུང་ནང་དུ་གཡུག་གི་ཡོད། དེ་རིང་ཕ་རན་སིའི་ལས་འགུལ་དེ་ལ་ཁོ་ཚོས་དངོས་ཤུགས་བརྒྱུད་གསུམ་ནས་དགྲ་དགའ་གཉེན་སྡུག་གི་ལས་དོན་སྒྲུབ་ཀྱི་ཡོད་པས། འདི་དག་ནི་ང་ཚོའི་སྤྱི་ཚོགས་ཀྱི་གད་སྙིགས་ཡིན་ལ། འདི་དག་ནི་ང་ཚོའི་ཆིག་སྒྲིལ་དང་ང་ཚོའི་མདུན་ལམ། ང་ཚོའི་མི་རིགས། ང་ཚོའི་རྒྱལ་ཁབ། ང་ཚོ་མ་འོངས་པའི་ལམ་བུ་གཏོད་མཁན་ཞིག་ཡིན་པས། འདི་དག་ལ་ངེས་པར་དུ་མགོ་ནག་བོད་མི་ཡོངས་ཀྱིས་བརྡ་ལན་གསལ་པོ་ཞིག་སྤྲད་དགོས། མ་འོངས་པར་བོད་ཕྱི་ནང་གཉིས་ཀྱི་ནང་དུ་དགྲ་བོས་ང་ཚོའི་སྤུན་ཟླ་སུ་འདྲ་ཞིག་ལ་བསད་རྡུང་བཅོམ་གསུམ་གྱི་བཙན་གནོན་བརྙས་བཅོས་བཏང་ན། སའི་གོ་ལ་ཡོངས་ལ་གནས་པའི་བོད་མི་ཚོས་ཉིན་གཅིག་དུས་གཅིག་ནང་དུ་གཞི་རྒྱ་ཆེ་བའི་ལས་འགུལ་བྱེད་དགོས་པ། བོད་མིའི་སྒྲིག་འཛུགས་ནས་ལམ་སྟོན་གནང་དགོས་ལ། བོད་མིའི་སྒྲིག་འཛུགས་ནས་འགན་འཁྱེར་དགོས། བོད་མིའི་སྒྲིག་འཛུགས་ནས་སྣེ་ཁྲིད་དགོས་ལ། བོད་མིའི་སྒྲིག་འཛུགས་ནས་མཇུག་སྐྱོང་དགོས། བོད་ཀྱི་བདག་པོ་བོད་མི་ཡིན་པ་དང་། བོད་ཀྱི་དགྲ་བོ་རྒྱ་དམར་ཡིན་པ། ན་གཞོན་ཚང་མས་ཤེས་དགོས་ལ། བོད་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་ཤེས་དགོས། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་བཙན་པོའི་ལོ་རྒྱུས་ཀྱི་རྡོ་རིང་ངོས་ན་ཡོད་པ་མ་འོངས་པའི་བོད་པ་ཚོས་ཚེ་ཚེ་རབས་རབས་སུ་ཤེས་དགོས། བོད་རྒྱལ་ལོ།